བཞུགས་སྒར་དུ་རྟེན་གཞི་ཆགས་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་འབྲེལ་བའི་སྤྱི་ལོ་2022་ལོ་གི་ལོ་འཁོར་སྙན་ཐོ་དེ། སྤྱི་ཟླ་3་པ་གི་ཚེས་པ་28་ཀྱི་ཉི་མ་བཏོན་ཡོད་ཅིང་། སྙན་ཐོ་དེ་ལ་ལྟེ་གནས་ཁང་གིས་ཆོད་སྡོམ་གྱི་ཚུལ་དུ། སྤྱི་ལོ་2022་ལོ་ནི་ཉེ་དུས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཛ་དྲག་ཆེ་ཤོས་ཀྱི་དུས་སྐབས་ཤིག་ཆགས་ཡོད་པ་འཁོད་ཡོད་པ་མ་ཟད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ངག་དབང་ལུང་རྟོགས་ལགས་ནས། སྙན་ཐོ་དེ་གི་སྙིང་དོན་ངོ་སྤྲོད་ཀྱི་ནང་། རྒྱ་ནག་གཞུང་གིས་འདས་ལོའི་ནང་རིམས་ནད་གཙང་སེལ་ཟེར་བ་གི་སྐབས་དམ་དྲག་སྒོ་རྒྱ་ཤུགས་ཆེ་བསྡམས་པ་དང་། བོད་མིའི་ཐོག་ལྟ་རྟོག་དང་བོད་མི་གང་བྱུང་འཛིན་བཟུང་བྱས་པ། རྒྱལ་མཚམས་བརྒལ་བ་གི་གཉའ་གནོན་དང་སྒེར་གྱི་ཐོབ་ཐང་རྡོག་རོལ། ཆོས་དད་རང་མོས་རྡོག་རོལ་དང་སྐད་ཡིག་གི་ཐོབ་ཐང་འཕྲོག་པ། ཤེས་ལྡན་མི་སྣ་འབུར་འཇོམས་དང་དྲ་རྒྱ་བཀག་སྡོམ་སོགས་ཤུགས་ཆེ་བྱས་པ་ལ་བརྟེན་ནས། རང་ལུས་མེར་སྲེག་གི་གནས་ཚུལ་བྱུང་ཡོད་པ་མ་ཟད། ད་ཆ་བོད་ནང་བོད་མི་ས་ཡ་གསུམ་དང་འབུམ་ལྔ་ལྷག་གི་རིགས་རྫས་བསྡུ་ལེན་སོགས་བྱས་ཡོད་པ་དེ། འགྲོ་བ་མིའི་ཐོབ་ཐང་དང་འགལ་བ་གི་ཛ་དྲག་གནས་ཚུལ་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། འོ་དེ་DNA practice དེ་ཡང་ཕྱིས་སུ་ད་ལྟ་དཔེ་ཚབས་ཆེ་རུ་འགྲོ། ཚབས་ཆེ་རུ་འགྲོ་བ་མ་ཟད་ད་estimation བལྟས་པ་ཡིན་ན། བོད་པ་མི་3.5 million approximately དེ་གམ་གྱི་DNA test བྱས་ཚར་བ། གཞན་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ནས། ཉེ་བའི་ཆར་དོ་སྣང་དང་སེམས་འཚབ་ཆེན་པོ་བྱ་དགོས་པ་གི་གནད་དོན་ཟིག་ནི། རྒྱ་ནག་གཞུང་གིས་བོད་ནང་ཕྲུ་གུ་ལོ་ཆུང་ཚོ་གི་སློབ་གྲྭ་ཆུང་ཆུང་ནས་འགོ་བཙུགས་ཏེ། བོད་མི་རིགས་རྩ་བརླག་གཏོང་བ་གི་སྲིད་ཇུས་ཟིག་ལག་བསྟར་བྱེད་བཞིན་པ་འགྲེལ་བརྗོད་གནང་གི་འདུག། ད་སྔོན་མ་འགྲོ་ན་ང་ཚོའི་གི་1970 1980དུ་བ་ལ་80ཆོས་ཆོས་ཀྱི་སློབ་གསོ་ལ་དེ་ཚོ་བོད་ནང་ལ་ཡོད་དེ། སྐབས་དེ་དུས་ག་ལ་དེ་ཚོ་སློབ་གསོ་ཚང་མ་ང་ཚོའི་རྒྱ་ནག་གཞུང་གིས་འདུ་སྤྲད་དུས་ག་ལ་སྤྲད་ས་དེ་ཚང་མ་ད་ག་ལ་བ་རེད། དགོན་སྡེ་ཁག་གི་དགེ་འདུན་པ་ཁོ་རང་ཚོ་ལ་སྤྲད་དེ་ད་ཆབ་སྲིད་བཙོན་ཟུར་ཁོ་རང་ཚོ་ལ་སྤྲད། ད་མི་ཉེན་ཁ་དེ་འདྲ་ཡོད་དེ་བ་དོགས་པ་ཡོད་ས་གི་མི་དེ་ཁོ་རང་ཚོ་ལ་སྤྲད་དེ་གོ་རྒྱ་ནག་གཞུང་གིས། ད་ཉེ་བའི་ཆ་ལ་རྒྱ་ནག་གཞུང་གི་སྲིད་ཇུས་འདི་རྦད་ཁོ་ར་ད་ག་ལ་བ་ང་ཚོའི་གི་རྩ་བ་ལ་མ་བཙུགས་བྱས་ད། བོད་པའི་གི་སློབ་གྲྭ་ཁག་གི་གཞི་རྩ་སྤུ་གུ་ཆུང་ཆུང་དེ་ཚོ་ད་བྱིས་པ་kindergarten ལབ་གི་འདུག། ཁོ་རང་ཚོ་ནས་ཡར་འགོ་བཙུགས་བྱས་ད་རྡོག་རྡོག་ད་ག་ན་ག་ལ་བ་རེད། བོད་པའི་གི་ད་མི་རིགས་ཀྱི་རྩ་མེད་བཟོ་ཡ་གི་སྲིད་ཇུས་འདི་ཁོ་ཚོས་ད་དངོས་གནས་ཀྱི་ད་ལག་བསྟར་ཤུགས་ཆེན་པོ་ཅིག་བྱེད་བསྡད་མཐོང་གི་འདུག། སྙན་ཐོའི་ནང་རྒྱ་ནག་གཞུང་གིས་རང་གི་ས་མཚམས་ལས་བརྒལ་ཏེ་རྒྱལ་ཁབ་མང་བོ་གི་ནང་དངོས་ཤུགས་བརྒྱུད་གསུམ་ནས་རང་དབང་འཐབ་རྩོད་པ་སོགས་ལ་དམ་དྲག་དང་ཁ་འགོག་ཐབས་སོགས་བྱས་པ་སོགས་ཀྱིས། བཙན་བྱོལ་བོད་མི་མང་དག་ཟིག་གིས་རང་གི་ཕ་མ་དང་ནང་མིར་རྒྱ་ནག་གཞུང་གིས་གནོད་སྐྱེལ་བར་དོགས་ནས། བོད་མི་གསར་འགོད་པ་དང་རྩོམ་འབྲི་བ་སོགས་ལས་གནས་ནས་འབུད་དགོས་འཁེལ་ཡོད་པའང་འཁོད་ཡོད་པ་ལྟར། ཉམས་ཞིབ་པ་ངག་དབང་ལུང་རྟོགས་ལགས་ནས་རྒྱ་ནག་གཞུང་གིས་དམིགས་བསལ་ཨོ་གླིང་དང་ཧྥ་རན་སི་ལ་བསྡད་པ་གི་བོད་མི་ཁག་ཅིག་ལ་ཉེན་བརྡ་སྤྲད་ཡོད་པའི་ཁར། རྒྱ་ནག་གི་རྒྱལ་མཚམས་བརྒལ་བའི་བཙན་གནོན་གྱིས་རྒྱལ་སྤྱིའི་ཁྲིམས་ཐོག་གི་མི་སྒེར་གྱི་ཐོབ་ཐང་རྡོག་རོལ་གཏོང་གི་ཡོད་པའང་འགྲེལ་བརྗོད་གནང་གི་འདུག། སྔོན་མ་ཆ་བཞག་པ་ཡིན་ན་ད་ལུང་པ་གཅིག་ནས་བྲོས་ཚར་ན་ཐར་བ་འགྲོ་རོགས། ད་དེང་སང་འོང་དེ་མེད་སྐྱོ་ཆགས་ཡ་དང་ཨ་ནི་བོད་པ་དེ་ཚོ་ལ་བོད་པ་ལ་ཡང་ཨ་ནི་དམིགས་བསལ་གྱི་ཨོ་སི་ཀྲི་ལི་ཡ་དང་ཧྥ་རན་སི་དེ་བ་ལ་དེ་སྔའི་བོད་པ་ཁ་ཤས་ལ་ཡང་དེ་འདྲའི་གི་ཉེན་ཁ་བྱུང་ཡ་དང་། དེ་འདྲའི་གི་warning ལབ་རོགས་དེ་འདྲའི་སླེབས་ཡ་དང་དེ་འདྲའི་གི་transnational repression དེ་རྙོག་དྲ་གསར་བ་ཆེན་པོ་ཆགས་ཡོང་གི་འདུག། ཨ་ནི་འདི་transnational repression དེ་ཡི་རང་བཞིན་མེད་པ་ཨ་ནི་རྒྱལ་སྤྱིའི་ཁྲིམས་ཀྱི་right to privacy དེ་violation བྱེད་ཀྱི་ཡོད་པ་དེ་གསལ་པོ་ཐོན་ཡོང་གི་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བཏོན་པ་གི་སྙན་ཐོ་དེར། སྤྱི་ལོ་2022ཀྱི་ལོ་ཁོ་ན་ཡིན་མིན་ལ་མ་ལྟོས་པར་ལོ་དེའི་ནང་ཤེས་རྟོགས་བྱུང་བའི་ཁྲོད། བོད་མི་37ཡས་མས་འཛིན་བཟུང་དང་བཙན་ཁྲིད་བཀག་ཉར། ཁྲིམས་ཐག་བཅད་པ་སོགས་ཀྱི་གནས་ཚུལ་རག་ཡོད་པ་མ་ཟད། ཆབ་སྲིད་བཙོན་ཟུར་བླ་བྲང་འཇིགས་མེད་ལགས་དང་། ཆབ་སྲིད་བཙོན་ཟུར་དགེ་བཤེས་བསྟན་འཛིན་དཔལ་བཟང་ལགས་གཉིས་འདས་གྲོངས་སུ་གྱུར་པ་དང་། བོད་མི་ཚེ་དབང་ནོར་བུ་ལགས་དང་བཀྲ་ཕུན་ལགས། ཚེ་རིང་བསམ་གྲུབ་ལགས་བཅས་ནས་རང་ལུས་མེར་སྲེག་གནང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་གནས་ཚུལ་བྱུང་བ་ཡང་འཁོད་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།